ལ་དྭགས་ཁྲི་རྩེ་དགོན་པ་ནི་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་ཡིས་ཕྱི་ལོ་1400ནས་ཕྱི་ལོ་1440འི་ལོའི་བར་གནས་འདིར་ཞྭ་སེར་གྱི་བསྟན་པ་རྒྱས་ཕྱིར། རྗེ་རིན་པོ་ཆེ་ཙོང་ཁ་པ་ལ་གསོལ་བ་འདེབས་པ་མཁྱེན་ནས། སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་དཔལ་བཟང་པོས་རང་གི་ཤངས་ཁྲག་ལས་གྲུབ་པའི་ཚེ་དཔག་མེད་ཀྱི་སྐུ་མཐེབ་ཚིགས་ཙམ་ཡོད་པ་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་བསྐུར་ནས། གྲགས་པའི་མཚན་ཅན་གྱི་ཕྱག་ཏུ་ཕུལ་དགོས་པ་དང་། སྤྱི་སྒོས་ཀྱི་བསྟན་པ་དར་བར་གྱིས་ཤིག་གསུངས་པ་བཞིན། བྱང་སེམས་ཤེས་རབ་བཟང་གིས་རྒྱལ་བསྟན་སྤྱི་དང་བྱེ་བྲག་བློ་བཟང་གྲགས་པའམ་མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པའི་སྨོན་ལམ་བཏབ་ནས། རྗེ་ཙོང་ཁ་པས་ཆུ་བོ་སི་ཏའི་གཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ཞེས་སྟོད་བྱང་སེམས་ཤེས་རབ་བཟང་པོས་ཁྲི་ཕུག་གནས་བརྟན་བཟང་པོའི་བཞུགས་གནས་སྟག་མོའི་ཡུལ་དུ་སྔར་བོད་ནས་བྱོན་སྐབས་ཐུགས་སྨོན་མཛད་པ་བཞིན། ཁོང་གིས་སངས་རྒྱས་ཀྱི་བསྟན་པ་རྒྱས་ཕྱིར་ལྷ་ཁང་སེར་པོར་གྲགས་པའི་དགོན་པ་བཏབ། སྟོད་བྱང་སེམས་ཤེས་རབ་བཟང་པོའི་བཀའ་ཆོས་བཀའ་སློབ་མང་དག་ཞིག་བཀའ་དྲིན་བསྐྱངས་པའི་དུས། བློན་པོའི་སྲས་ཡིན་པ་དཔོན་དཔལ་ལྡན་ཤེས་རབ་ཞེས་དགེ་ཕྲུག་བསམ་གྱིས་མི་ཁྱབ་པ་ཞིག་བྱུང་བའི་དགེ་སློབ་ཉིད་ད་ལྟ་དགོན་པ་འདི་ནས་རྒྱང་གྲགས་ལྷག་ཙམ་སོང་མཚམས། ཧར་སུའི་རྡོར་ཁྲིག་ཏོ་ཟེར་བའི་ཕ་བོང་ཁྱི་ཆེན་ཆེན་པོ་ཞིག་ཡོད་པ། གནས་དེར་གཞི་བདག་ལ་གཏོར་མ་བཏང་བའི་ཕོ་རོག་ཅིག་འོངས་ནས་གཏོར་ཐེབས་བཅུད་དང་བཅས་པ་ཁྱེར་ནས་འཕུར་སོང་བ་གང་དུ་ཁྱེར་རྩད་གཅོད་ཅིང་རྩད་པས་ཁྲི་རྩེ་ཡི་ཁ་འགྲམ་དུ་ཆུ་དང་གཏོར་རིལ་ཀྱང་ཕྱིར་མ་བོར་བར་ཁྲིག་གེ་ཡོད་པར་གཟིགས། རི་དེར་སྔོན་མ་རྒྱལ་པོ་གྲགས་པ་འབུམ་གྱི་མཁར་སུ་ཆགས་ཀྱི་ཡོད་པས། རྒྱལ་པོའི་ཞལ་བཞེས་བཞིན་ད་ལྟ་ཆགས་པའི་དགོན་པ་འདི་བརྒྱ་ཕྲག་15པའི་འགོ་སྟོད་ལ་རྒྱལ་པོའི་མཁར་ཤུལ་དུ་དགོན་པ་བཏབ་པ་ཞིག་རེད་འདུག། དེ་ནས་དཔལ་ལྡན་ཤེས་རབ་ཏུ་གྲགས་པའི་གནས་དེར་གཙུག་ལག་ཁང་བླ་བྲང་དང་བཅས་པ་ལེགས་པར་བཞེངས། དཔོན་དཔལ་ལྡན་ཤེས་རབ་ཀྱི་དགོན་པ་དར་རྒྱས་ཆེ་ཞིང་གྲྭ་ཚོགས་དབྱར་གྱི་ཆུ་བོ་བཞིན་འཕེལ་བ་དང་། ཞྭ་སེར་གྱི་དམ་པའི་སྐྱེ་ཚོགས་རྣམས་འབྱུང་བའི་གཞིར་གྱུར་ཏེ། སྔོན་ལོ་ཙཱ་བ་རིན་ཆེན་བཟང་པོས་གནས་འདིར་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་ཞེས་ལུང་བསྟན་བཞིན། དགོན་པའི་མིང་ལ་ཚུལ་ཁྲིམས་རྣམ་དག་གླིང་ཞེས་འབོད་བཞིན་འདུག། དཔོན་དཔལ་ལྡན་ཤེས་རབ་ཀྱིས་རང་གི་དགེ་རྒན་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་དགོན་པའི་ཁྲི་པ་གནང་དགོས་པའི་རེ་སྐུལ་དུ། སྟོད་བྱང་སེམས་ཤེས་རབ་བཟང་པོས་དེ་ནས་གཞི་གསུམ་གྱི་ཆོ་ག་དང་འཇིགས་བྱེད་ཀྱི་བཀའ་དབང་བཀའ་ཆོས་མང་དག་གནང་ནས། དགོན་པ་འདི་ཉིད་ལ་དྭགས་ནང་དགེ་ལུགས་པའི་དགོན་ཆེན་དང་པོ་ཆགས་འདུག། འདི་ནི་བླ་མ་ཁྲི་པ་རིམ་པས་དགོན་པ་རྒྱ་ཆེར་བཏང་བའི་སྐོར་དགེ་བཤེས་བྱམས་པ་ཐོགས་མེད་ལགས་ཀྱིས། དང་པོ་ཁོང་རང་རང་གི་དཔོན་དཔལ་ལྡན་ཤེས་རབ་ཀྱིས་རང་གི་བླ་མ་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་འདི་དགོན་པ་འདི་གི་ཁྲི་པ་གནང་རོགས་གནང་། དགོན་པ་འདི་གི་མཁན་པོ་གནང་རོགས་གནང་ཞུས་ཅིག། འོ་འདུག་སེ་ཁོང་ལ་གནང་། བླ་མ་མཛད། ཁོང་གིས་འདི་ལ་གཞི་གསུམ་གྱི་ཆོ་ག་བཙུགས་གནང་ཡ་རེད། ད་འཇིགས་བྱེད་ཀྱི་བཀའ་དབང་བཀའ་ཆོས་མང་པོ་གནང་བྱས། སློབ་མ་མང་པོ་སྐྱོང་བྱས། དེ་ནས་འདི་ད་ལ་དྭགས་ཀྱི་དགེ་ལུགས་ཀྱི་དགོན་པ་དགོན་ཆེན་དང་པོ་དེ། མ་དགོན་དང་པོ་འདྲ་བ་དེ་ཆགས་པ་རེད་ཟེར་གྱི་འདུག། དེ་ནས་མཁན་པོ་གཅིག་གཉིས་གསུམ་བཞི་ལྔ་པ་དེ་ལ་ཆོས་རྗེ་འཇམ་དབྱངས་རིན་ཆེན་ཞུ་ཡོད་སྐབས་དུས་ལ། ཆོས་རྗེ་འཇམ་དབྱངས་རིན་ཆེན་གྱི་དུས་སུ་ལ་མ་གི་འོག་ལ་ལྷ་ཁང་ཆེ་རིང་པོ་ཅིག་ཡོད་རེད། ལྷ་ཁང་ཀ་བ་80བྱས་པ་ཅིག་འདུ་ཁང་དཀར་མོ་ཞུ་གི་ཡོད་རེད། དེ་ནང་ལ་སངས་རྒྱས་སྟོང་སྐུ་ཡོད་རེད། ནང་ལོགས་ལ་སངས་རྒྱས་སྟོང་སྐུ་ཡི་སྐུ་ཡོད་རེད་ལ། པོ་ཏམ་གྱི་སྐུ་རེད། སྐུ་དེ་ཚོ་ཚང་མ་ལ་སྔར་ཟི་ཟི་རྒྱལ་མོ་གིས་དེ་ནང་ལ་མུ་ཏིག་རེ་རེ་གཟུངས་ཕུལ་ཡོད་རེད་ཞུ་གི་འདུག་རོ། རྩ་ཆེན་པོ་ར་ཞུ་བརྩི་གི་འདུག། འོ་དེ་འདུ་ཁང་དེ་བཞེངས་གནང་བ་རེད་ཟེར་གི་འདུག། ཆོས་རྗེ་དཔལ་ལྡན་ཆོས་རྗེ་འཇམ་དབྱངས་རིན་ཆེན་དེ་ལ་དྭགས་ཡོངས་ཀྱི་བླ་མ་འདྲ་བོ་ཞིག་གྱུར། དེ་ཁོང་གིས་འདི་བཞེངས་རྗེས་ཁོང་གི་དགོངས་པ་ལ་ད་ལ་དྭགས་ལ་ཡང་བོད་ནང་བཞིན་གྱི་དཔེ་ད་ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་པ་ནང་བཞིན་ཅིག་ཅིག་ཅིག་ཚོགས་དགོས་དགོངས་ཀྱི་དགོངས་པ་ཡོད་རེད་ཟེར་གི་འདུག། དེ་ལ་དྭགས་ལ་ཁོང་གིས་དགུང་མཆོད་ཆེན་པོ་ཚོགས་ཡའི་དགོངས་གཞི་ཅིག་གནང་རྗེས། ཨ་ནི་ཐག་རིང་གི་གྲྭ་རྒྱུན་འདི་ཚོ་བཞུགས་ས་ལ་དྭགས་གཞུང་སྐོར་གྱི་ད་ནི་དཔེ་སྟོན་དགོན་པ་རེད། ལེགས་རྒྱལ་དགོན་པ་རེད། བསྟན་མིན་དགོན་པ་ཚང་མ། ཨ་ནི་ལ་དྭགས་ཡོངས་ཀྱི་དགོན་པ་གང་གི་དགེ་འདུན་གང་ག་འདི་ཚོགས་ཀྱི་དགུང་མཆོད་ཆེན་པོ་ཚོགས་ཀྱི་ཡོད་རེད་ཟེར་གི་འདུག། ཐེངས་འགའ་ཞིག་འདི་གྲྭ་པ་ཁྲི་ལོང་བ་ཚོགས་ནས། ཨ་ནི་ཁྲི་ལོང་བ་བསྡུས་ནས་ཚོགས་པ་ཡིན་ཙང་། ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་ནས། གླིང་ཞུས་ནས་དུས་མིང་དེ་ཐོགས་པ་རེད་ཟེར་ནས་བཤད་ཚུལ་ཅིག་ཡང་འདུག་རོ། ཡང་དགེ་བཤེས་ལགས་ཀྱིས་མུ་མཐུད་ལ་དྭགས་ཁྲི་རྩེ་དགོན་པ་དེ་དམིགས་བསལ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ཕོ་བྲང་པོ་ཏཱ་ལ་ཡི་གཟུགས་བཞིན་དཔེ་ཡོད་པ་ཞུ་སྲོལ་ཡོད་ན་ཡང་། དགོན་པའི་ཆགས་རབས་ལོ་རྒྱུས་དང་ལ་དྭགས་རྒྱལ་རབས་ནང་དམིགས་བསལ་འཁོད་མེད་པ་གསུངས་སོང་། ལ་དྭགས་ལ་དགོན་པ་མང་པོ་ཡོད་པའི་ནང་ནས་གནའ་སྔ་མོའི་དུས་ནས་རྒྱུན་ཆད་མེད་པའི་དགོན་པར་ཉིན་ལྟར་དགོན་ཚོགས་ཡོད་པ་ནི་ལ་དྭགས་ཁྲི་རྩེ་དགོན་པ་གཅིག་པུ་ཆགས་འདུག། ཁྲི་རྩེ་དགོན་པའི་རྩ་ཆེན་ནང་རྟེན་སྐོར་ཐོག་མར་མགོན་ཁང་ནང་འཇིམ་སྐུ་ལས་གྲུབ་པའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ཡོད་པ་དང་། མགོན་པོ་ཕྱག་དྲུག་པ་དམ་ཅན་ཆོས་རྒྱལ་གྱི་སྐུ་བརྙན་ལོ་མང་པོར་གྲུབ་པའི་གྱང་བྲིས་རྙིང་པ་བཅས་མཇལ་རྒྱུ་ཡོད་པའི་སྐོར་དགེ་བཤེས་ལགས་ཀྱིས། མགོན་ཁང་ནང་ལ་གཙོ་བོ་དེ་ནི་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ། ཕལ་ཆེར་ལ་དྭགས་ནང་ལ་འཇིམ་སྐུ་རེད་དེ། ཡིན་ནའི་སྐུ་བརྙན་ཆེན་པོ་འདི་ལྟ་བུ་སྐུ་བརྙན་ཆེན་པོ་ཅིག་ལ་དྭགས་ནང་ལ་ཡོད་ཀྱི་མ་རེད་བསམ་གྱི་འདུག། དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ལ་དྭགས་ནང་ལ་ད་ཕར་བཞག་ཞོག། ད་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་འདི་ལྟ་བུ་ཆེན་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི། བྱས་ཙང་འདི་དེ་ཚུར་ཕྱོགས་ལ་ནི་མགོན་པོ་ཕྱག་དྲུག་པ་བྱས། དེ་སྐུ་བརྙན་ཆེན་པོ་ཞེ་དྲག་ཡོད་རེད། མགོན་པོ་ཕྱག་དྲུག་པ་ད་དགོན་པ་དེའི་ཆོས་སྐྱོང་གཙོ་བོ་བརྩི་གི་ཡོད་རེད། དེ་ཕར་ཕྱོགས་དེ་ལ་དམ་ཅན་ཆོས་རྒྱལ་བྱས། དེ་ཡང་དགོན་པ་དེའི་ཆོས་སྐྱོང་གཙོ་བོ་རེད། ཡི་དམ་གྱི་གཙོ་བོ་དཔལ་རྡོ་རྗེ་འཇིགས་བྱེད་དཀྱིལ་མ་ཡོད་རེད། ཨ་ནི་ལྷ་ཁང་འདི་ད་ཁྲི་རྩེ་དགོན་པའི་ནང་ལྷ་ཁང་རྙིང་ཤོས་ཀྱི་གྲངས་ཡིན་ས་རེད་འདུག། ལྷ་ཁང་གི་རྩིག་པའི་རི་མོ་འདི་ཚོ་ལ་ལྟ་བ་ཡིན་ན་ལ་དྭགས་ཀྱི་ཨ་ལྕི་དགོན་པའི་རྩིག་པའི་རི་མོ་འདི་ཚོ་དང་འདྲ་པོ་འདུག། ཨ་ལྕི་དགོན་པའི་རྩིག་པའི་རི་མོ་འདི་ཚོ་ཨ་ལྕི་དེ་དུས་རབས་10པ་ནང་ལ་ལོ་ཙཱ་བ་རིན་ཆེན་བཟང་པོའི་སྐུ་དུས་ལ་བཞེངས་པ་རེད་ཟེར་གྱི་ཡོད་རེད། འདི་བཟོ་རྩལ་འདི་ཀ་ཤི་མིར་གྱི་ཁ་ཆེ་བཟོ་རྩལ་རེད་ཟེར་གྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་འདི་ཡང་འདི་འདྲ་པོ་འདུག། འདི་གནའ་སྔ་མོ་ཡང་སྔ་མོ་ནས་ཡོད་པ་འདྲ་འདུག་ལྷ་ཁང་དེ། ཡང་མགོན་ཁང་ནང་ཆོས་ལུགས་དབྱེ་བ་མེད་པར་བཟའ་ཚང་ཕྲུ་གུ་མ་འབྱོར་མཁན་མང་པོ་མཇལ་དུ་ཡོང་མཁན་ཡོད་པ་གསུངས་སོང་། ལ་དྭགས་ཡོངས་ཀྱི་ལ་དྭགས་ཡོངས་ཀྱི་ད་ལ་དྭགས་ཀྱི་བོད་རིགས་དང་ལ་དྭགས་ཀྱི་འདི་ཚོ་ད་ཡིན་ད་ཡིན། དེ་མིན་པ་ཅིག་རྒྱ་གར་དམག་མི་འདི་ལ་ལ་དྭགས་ལ་350,000་ཙམ་ཡོད་ཟེར་གྱི་ཡོད་རེད། དེ་ཚོ་ཚང་མ་རེད། ལ་དྭགས་ཀྱི་ཁ་ཆེ་དེ་ཚོ་རེད། ཀར་གིལ་གྱི་ཁ་ཆེ་དེ་ཚོ་རེད། ད་དེ་མིན་པ་རྒྱ་གར་ལྡི་ལི་རེད། མ་ན་ལི་རེད། ཀ་བ་ཀ་ས་ནས་ལྷ་ཁང་ཕ་གིའི་མགོན་ཁང་ལ་མཇལ་ག་ཡོང་གི་ཡོད་རེད། ག་རེ་ཟེར་ན་ཕྲུ་གུ་མ་འབྱོར་མཁན་དེ་ཚོ་ལ་ཕྲུ་གུ་འབྱོར་གི་འདུག་ལབ་ནས་དམག་མི་མང་པོ་མི་མང་པོ་ཡོད་བྱུང་ག་ཡོང་གི་ཡོད་རེད། ནང་པ་མིན་པའང་ཡོང་གི་ཡོད་རེད། ནང་པ་དེ་ཚོ་ད་ཅང་ཅང་ཡོང་གི་ཡོད་རེད། ཕྲུ་གུ་ག་རེ་ཟེར་ན་མི་སྟོང་ཕྲག་མང་པོ་ལ་བཟའ་ཚང་སྟོང་ཕྲག་མང་པོ་ལ་ཕྲུ་གུ་འབྱོར་རང་འབྱོར་ཡོད་རེད། དམ་ཅན་ཆོས་རྒྱལ་ལ་གསོལ་བ་བཏབ་ན་ཕྲུ་གུ་འབྱོར་གི་འདུག་ལབ་ནས་འདི་ལ་མཆོད་མཇལ་ཡོང་གི་ཡོད་རེད་རྒྱ། ཡང་དགོན་པའི་རྩེ་ལ་ལྷ་མོ་ཁང་ཡོད་པ་དང་ལྷ་མོ་ཁང་གི་དཀོན་གཉེར་ནས་ཚུལ་ཁྲིམས་མང་པོ་སྲུང་དགོས་པའི་སྐོར་དགེ་བཤེས་ལགས་ཀྱིས། ལྷ་མོ་ཁང་གི་དཀོན་གཉེར་དེ་ལ་དམིགས་བསལ་གྱི་ཁྲིམས་འདྲ་བོ་ཅིག་ག་རེ་ཡོད་ཟེར་ན། ལྷ་མོ་ཁང་གི་དཀོན་གཉེར་དེ་ལ་ཕ་ཉི་མ་གཉིས་ཀ་ཕ་གི་ལ་ལྷ་མོའི་བསྐང་གསོ་ལྷ་མོ་འདུག་སྲོལ་མའི་བསྐང་གསོ་རེད། ད་ཞོགས་ཀས་འཇིགས་བྱེད་བདག་བསྐྱེད་དང་ཡོན་ཆབ་ཕུལ་ཡ་མཆོད་མེ་ཕུལ་ཡ་ལ་སོགས་པ་ཉི་མ་གཉིས་ཀ་ལྷ་མོ་ཞག་ཏོ་དང་མང་པོ་སྐུ་རིམ་མང་པོ་གནང་དགོས་ཀྱི་ཡོད་ཙང་དེ་ག་རེ་ཟེར་ན་ལྷ་མོ་ཁང་གི་དཀོན་གཉེར་དེ་ལུང་པ་གི་ཁྲི་ལུང་པ་ལ་ད་བདུན་རེད། དཔག་བདུན་རེད། ཡ་ཆང་ས་རྒྱག་ས་རེད། ཡ་མི་གྲོངས་ས་ཁྱོན་ནས་འགྲོ་ཆོག་གི་མ་རེད། ག་རེ་ཟེར་ན་འདི་གལ་ཏེ་ཕྲུ་གུ་སྐྱེ་སའི་དེ་བ་དེ་དུས་ཆེན་གཅིག་ལ་དུས་སྟོན་གཅིག་ལ་ཕྱིན་པ་ཡིན་ན་མ་གི་ཡ་མངལ་གྲིབ་འཁྱེར་ཡོང་གི་རེད། མི་གྲོངས་ས་དེ་བ་གཅིག་ལ་ཕྱིན་པ་ན་རོ་གྲིབ་འཁྱེར་ཡོང་གི་རེད། དེ་ལྷ་མོ་ལ་འགྲིག་གི་མ་རེད་ལབ་ནས་གནའ་སྔ་མོ་ནས་ལུགས་སྲོལ་དེ་འདྲ་ཞིག་འདུག་ལྷ་མོ་ཁང་དཀོན་གཉེར་དེ་ཧ་ཅང་གཙང་མ་བྱས་ནས་ཉི་མ་གཉིས་ཀ་ལྷ་མོ་ཁང་ལ་གསོལ་ཀ་ཁྲིམས་གཅོད་བཏང་ནས་བཞུགས་དགོས་ཀྱི་འདུག་འོ་དེ་འདྲ་རེད། དགོན་པའི་སྐུ་གདུང་ལྷ་ཁང་ནང་ཡོད་པའི་སྟོད་བྱང་སེམས་ཤེས་རབ་བཟང་པོ་སྐུ་ཕྲེང་དྲུག་པ་དང་བདུན་པ་གཉིས་ཀྱི་སྐུ་གདུང་ཡོད་པའི་མཆོད་རྟེན་མཇལ་རྒྱུ་ཡོད་པ། དམིགས་བསལ་སྟོད་བྱང་སེམས་ཤེས་རབ་བཟང་པོའི་སྐུ་ཕྲེང་དྲུག་པ་རྒྱལ་སྲས་ངག་དབང་རྣམ་རྒྱལ་རིན་པོ་ཆེ་ནས་དགོན་པར་འཆམ་དང་དགུ་གཏོར་སོགས་དབུ་འཛུགས་གནང་ཡོད་པ་དང་། ཡང་སྟོད་བྱང་སེམས་ཤེས་རབ་བཟང་པོ་སྐུ་ཕྲེང་བདུན་པ་ཡིན་པ་གདན་རབས་27པ་བྱམས་པ་ཚོགས་གཉིས་ནི་བལ་ཡུལ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཇོ་བོ་ར་མོ་ཆེ་བཞུགས་པའི་འགྲམ་དུ་མཚན་ཁུང་ཞེས་པའི་ཁྱིམ་དུ་འཁྲུངས་པའི་ཁོང་ལ་དྭགས་ལ་བཞུགས་པའི་དུས་མི་མང་པོར་ནད་གཞི་ཕོག་པའི་དུས་ཁོང་གིས་ནད་བཞེས་པའི་ལོ་རྒྱུས་ལ་དགེ་བཤེས་ལགས་ཀྱིས། ཆུང་བྱིས་པའི་མི་མང་པོ་ན་བྱས་མི་མང་པོ་གྲོངས་གང་ང་ཤུལ་གྱི་འབྱུང་བར་བརྩིགས་འདུག་དེ་ནི་བླ་མ་ཁོང་རྟོགས་པ་མཐོན་པོ་པའི་ཉམས་ལེན་པ་ཡག་པོ་གནང་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་དེ་ནད་དེ་བཞེས་གནང་བྱས་ད་བདག་གཞན་མཉམ་བརྗེ་སྒོམ་བྱས་ཁོང་གིས་བཞེས་གནང་བྱས་ད་ང་ལ་དེ་ཡོང་བར་ཤོག་གཞན་པ་དེ་ལུང་པ་མི་ཚང་མར་དེ་ནས་མ་ཡོང་བར་ཤོག་ལུང་པའི་ནད་ཡམས་ཞི་བར་ཤོག་ཆ་ཚང་ག་རེ་ཡོང་ཡང་ང་ལ་ཡོང་བར་ཤོག་ཞུ་ཅེས་ཁོང་དགུང་ལོ་ཆུང་ཆུང་དེ་བ་ཞིག་ལ་བས་གཤེགས་པ་རེད་ཟེར་གྱི་འདུག་ད་བྱམས་པ་ཚོགས་གཉིས་དེ་ནི་དགེ་འདུན་གང་ག་བས་ཐུགས་ལ་བས་སྐྱོ་བ་ཆེན་པོ་བྱུང་། ལུང་པའི་མི་གང་ག་སྐྱོ་བ་ཆེན་པོ་བྱུང་། ད་བླ་མ་ཡག་པོ་དེ་གཤེགས་སོང་དཔེ་བསགས་སོང་ཞུ་ནས་ད་འདི་སྐུ་ཕུང་མེ་ལ་མ་ཕུལ་བ་ཞེས་པའི་སྐུ་གདུང་རང་བཞག་པ་རེད་ཟེར་གྱི་འདུག་དགོན་པའི་འདུ་ཁང་ནང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གཅིག་ལ་སྐུ་མཚམས་བཞུགས་པའི་རིང་ཞལ་གཟིགས་བྱུང་ཡོད་པའི་དགུང་ལོ་44པ་ཚུད་པའི་ལྷ་ཡི་དམ་མང་པོའི་བརྙན་རྒྱང་ཐོག་མཇལ་གྱི་འདུག་ལ་དྭགས་དགོན་པ་མང་དག་ཞིག་བོད་དང་འབྲེལ་བ་བཟང་པོ་ཡོད་པ་སྔོན་བོད་རང་བཙན་དུས་ལ་དྭགས་ནས་གྲྭ་པ་མང་པོ་ནང་ཆོས་སྦྱང་དུ་ཕེབས་པའི་ལོ་རྒྱུས་སུ་བོད་བཀྲ་ཤིས་ལྷུན་པོར་ཁྲི་རྩེ་དགོན་པ་གཙོས་པའི་ལ་དྭགས་དང་སྤྱི་ཏི་ས་ཕྱོགས་འདྲ་མིན་ནས་ཕེབས་མཁན་གྱི་གྲྭ་པ་ཀུན་སྟག་མོ་ཁང་ཚན་ནང་ཡོད་པ་དང་། ད་ལྟ་ཁྲི་རྩེ་དགོན་དུ་བཞུགས་ཡོད་པ་སྔོན་བོད་བཀྲ་ཤིས་ལྷུན་པོར་ཕེབས་མྱོང་མཁན་ད་ཆ་དགུང་ལོ་85ཡིན་པ་དཀའ་ཆེན་བློ་བཟང་རྣམ་རྒྱལ་ལགས་ཀྱིས་ཁོང་གི་དྲན་གསོར་དཀའ་ཆེན་ལགས་ནས་བོད་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་ནས་དུས་འཁོར་དབང་ཆེན་གྱི་བྱིན་རླབས་ཐོབ་ཡོད་པ་དང་། ཡང་བཀྲ་ཤིས་ལྷུན་པོར་ལོ་5བཞུགས་པའི་རྗེས་སྒོ་མང་གྲྭ་ཚང་ལ་ལོ་3བཞུགས་པ་དང་། རྒྱ་མིས་བོད་བཙན་འཛུལ་བྱས་པའི་རྗེས་ལ་དྭགས་ལ་ལོག་ཡོང་དགོས་པ་གསུངས་གནང་སོང་། བཀྲ་ཤིས་ལྷུན་པོ་ལོ་5་6་ཅིག་བསྡད་དེ་ཡང་ལྷ་ས་སོང་ཐོན། ཡ་ལགས་སོ། ལྷ་ས་སྒོ་མང་གྲྭ་ཚང་། ལགས་སོ། འབྲས་སྤུངས་བསྡད་ཐོན། ལགས་སོ། དེ་ནས་ཡང་ལོ་3་ཞིག་བསྡད་ཐོན། དེ་ནས་ཁྱེད་དམག་ད། རྒྱ་མི་དམག་ལས། ལགས་སོ། དེ་ནས་ཁྱེད་ང་ཅག་བཏོན་ཏེ་ད། ལགས་སོ་ལགས་སོ། ཁྲི་རྩེ་དགོན་པར་ཚོགས་འཚོགས་པའི་སྐབས་དཀའ་ཆེན་ཁོང་གིས་བོད་བཀྲ་ཤིས་ལྷུན་པོ་ནས་བསྣམས་ཕེབས་པའི་ཟླ་གམ་ཡང་བསྣམས་ནས་བཞུགས་འདུག་དཀའ་ཆེན་བློ་བཟང་རྣམ་རྒྱལ་ལགས་ལ་སོགས་གྲྭ་པ་མང་པོ་སྔོན་བོད་ལ་ཕེབས་ཀྱི་ཡོད་པ་དང་། དེང་སང་དགོན་པའི་སློབ་གྲྭར་འཛིན་གྲྭ་ལྔ་པ་བར་ཡོད་པ་དང་། དེ་ཡི་རྗེས་རང་གི་འདོད་བློ་བཞིན་ལ་དྭགས་སུ་ཡོད་པའི་མཚན་ཉིད་སློབ་གྲྭ་དང་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ལ་ཕེབས་ཀྱིན་འདུག་ད་ལྟའི་ཆར་ཁྲི་རྩེ་དགོན་པར་གྲྭ་པ་80ལྷག་ཡོད་པ་རེད་འདུག་ཡང་ཁྲི་རྩེ་དགོན་པར་ཆོས་སྐྱོང་དྲེགས་པ་ལྕམ་སྲིང་གི་ཞལ་ཐང་དེ་དགུ་གཏོར་གྱི་དུས་སུ་ཞལ་ཕྱེ་གནང་གི་ཡོད་པ་དེ། སྔོན་མ་ཁྲི་རྩེ་དགོན་པའི་བླ་མ་བོད་བཀྲ་ཤིས་ལྷུན་པོར་དཀའ་ཆེན་སྒྲུབ་པའི་པཎ་ཆེན་རིན་པོ་ཆེ་ནས་ལེགས་སྐྱེས་ཀྱི་ཚུལ་དུ་གནང་བ་དེ་ཡང་མཇལ་རྒྱུ་འདུག་ཆོས་སྐྱོང་དྲེགས་པ་ལྕམ་སྲིང་གི་ཨ་ནི་ཞལ་ཐང་རེད། དགུ་གཏོར་ལ་སྒོ་ཕྱེ་གི་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། སྔོན་མ་སྔོན་མ་ཁྲི་རྩེ་དགོན་པའི་གྲྭ་རྒྱུན་བོད་ལ་སློབ་གཉེར་ལ་ཕེབས་དེ་གའི་གཙང་བཀྲ་ཤིས་ལྷུན་པོ་ཕེབས་ལོ་300་400སྔོན་ལ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གཅིག་གིས་ཁོང་དཔེ་དགེ་བཤེས་དཀའ་ཆེན་སྒྲུབ་གནང་རྗེས་ཞེ་དྲག་ཐུགས་མཉེས་པོ་བྱུང་རྗེས་ཁོང་ལ་ལེགས་སྐྱེས་ཀྱི་ཚུལ་དུ་ད་ཁྱེད་རང་མ་ཡུལ་མངའ་རིས་ལ་དྭགས་ལ་ལོག་འགྲོ་དུས་ད་འདིའི་ནང་ཕེབས་ལབ་ནས་ཁོང་ལ་གནང་བ་རེད་ཟེར་གྱི་འདུག་ཁོང་ཁྲི་རྩེ་དགོན་པ་ལ་འཁྱེར་ཡོང་ཅིག་འདིར་བཞག་གནང་ཡིན་པ་འདྲ། ད་དེ་སྐུ་ཐང་འདི་དམིགས་བསལ་ཞུ་བཞིན་འདུག་ཕར་ཕྱོགས་ལ་ཨ་ནི་ག་རེ་ཞུ་དགོས་རེད། འོད་དཔག་མེད་ཀྱི་སྐུ་དང་ཚུར་ཕྱོགས་ལ་ཨ་ནི་ཚེ་དཔག་མེད། ཨ་ནི་སྒང་ལ་ལྕམ་སྲིང་གི་ལྷ་རྒྱུད། ཨ་ནི་ལྕམ་སྲིང་གི་ཕོ་བྲང་། འོག་ལ་དེ་ནས་ཐོད་པའི་རྩེ་དགུ། ཨ་ནི་ཁྲི་ཐོག་ཤམ་པ་བརྒྱད་ཆ་ཚང་ཡོད་དེ་གའི་སྐུ་ཐང་དེ་དམིགས་བསལ་ཞུ་བཞིན་འདུག་འདི། ཁྲི་རྩེ་དགོན་པར་ཁང་པ་ཐོག་བརྩེགས་གཉིས་ཅན་གྱི་རྒྱལ་བ་བྱམས་པ་སྐུ་བཞུགས་ཡོད་པ་དེ་ཐོག་མ་ཕྱི་ལོ་1978་ལོར་གཙུག་ཏོར་སོགས་ཆ་ཚད་གྲུབ་པ་དང་། ལོ་དེའི་བོད་ཟླ་7་པའི་ཚེས་27་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རབ་གནས་མཛད་འདུག་ཡང་རྒྱལ་བ་བྱམས་པའི་སྐུ་ཡི་རྒྱབ་ཀྱི་རྩིག་ངོས་ལ་རྗེ་བཙུན་བྱམས་པ་མ་འོངས་པ་ན་འཛམ་གླིང་འདིར་ཕེབས་སྐབས་སྟོན་རྒྱུ་ཡི་མཛད་པ་ཡོད་པ་དང་། མདུན་ཕྱོགས་ཀྱི་གཡས་སུ་རྒྱལ་བ་བསྟན་འཛིན་རྒྱ་མཚོ། པཎ་ཆེན་ཆོས་ཀྱི་དབང་ཕྱུག་དགའ་ལྡན་ཁྲི་པ་མི་ཉག་རིན་པོ་ཆེ། ཡོངས་འཛིན་གླིང་རིན་པོ་ཆེ། དགེ་སྔགས་ཆེན་རིན་པོ་ཆེ། དེ་གཉིས་ཡི་གཡས་ཕྱོགས་སུ་ཇོ་བོ་ཡབ་སྲས་གསུམ། གཡོན་དུ་རྗེ་ཙོང་ཁ་པ་ཡབ་སྲས་གསུམ་བཅས་མཇལ་རྒྱུ་འདུག་དེ་ཡང་རྒྱལ་བ་བྱམས་པའི་ལྷ་ཁང་བོད་ཕྱོགས་ལ་གཟིགས་བཞིན་ཡོད་པ་དང་། བོད་ལྷ་ས་གཞིས་ཀ་རྩེར་ཐོག་བརྩེགས་དགུ་ཅན་གྱི་བྱམས་པ་ལྷ་ཁང་དང་གཅིག་མཚུངས་བཞེངས་ཡོད་པ་རེད་འདུག་ཁྲི་རྩེ་དགོན་པའི་བླ་མ་ཁྲི་པ་ད་ལྟ་འཚོ་ཞིང་བཞུགས་པ་རྗེ་བཙུན་བྱམས་པ་ངག་དབང་བསྟན་འཛིན་མཆོག་ནི་སྟོད་བྱང་སེམས་ཤེས་རབ་བཟང་པོའི་སྐུ་ཕྲེང་དགུ་པ་ཡིན་པ་དང་། ད་ལྟ་རིན་པོ་ཆེ་མཆོག་གི་དབུ་གཟིགས་ཐོག་ཁྲི་རྩེ་དགོན་པའི་གཟིགས་རྟོག་གནང་བཞིན་པ་ལ་དྭགས་ནུབ་ར་བདེ་སྐྱིད་དགོན་གཙོས་པའི་དགོན་ཆུང་མང་པོ་འདྲ་མིན་འདུག་ལ། ཡང་ཁྲི་རྩེ་དགོན་པ་དེ་སྔོན་མ་བོད་རང་བཙན་དུས་ནས་བོད་སྡེ་པ་གཞུང་དང་འབྲེལ་བ་ཡག་པོ་ཡོད་པ་མ་ཟད། ད་ལྟ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅི་གསུང་བཀའ་སྒྲུབ་ཞུ་བ་དང་། ཁྲི་རྩེ་རིན་པོ་ཆེ་བྱམས་པ་ངག་དབང་བསྟན་འཛིན་མཆོག་གིས་ཐུགས་འགན་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་ནས་མགོན་པོ་མཆོག་ལ་དྭགས་ས་གནས་སུ་དུས་ནས་དུས་སུ་ཕེབས་ཀྱི་ཡོད་པ་དང་། ཁྲི་རྩེ་དགོན་པར་ཁྲི་རྩེའི་དབྱར་ཆོས་ཆེན་མོ་དེ་ཚོགས་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ལ་དྭགས་ཀྱི་ཆོས་ལུགས་དབྱེར་མེད་ཀྱི་གཞོན་སྐྱེས་ཀུན་གྱི་ཕྱིར་ཁྲི་རྩེ་ཤེས་རབ་སྐྱེད་ཚལ་གླིང་དང་དཔེ་མཛོད་ཁང་ལེགས་གྲུབ་ཀྱིས་འདི་ལོ་ཕྱི་ལོ་2022་ལོར་མགོན་པོ་མཆོག་ནས་རབ་གནས་ཡང་མཛད་གནང་ཡོད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།